ཨོ་ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་རིང་ཇམ་མུ་གི་ཉི་མ་གཉིས་པ་བྱས་འདུག་ར། ཨ་ནི་ད་ལྟ་གནས་སྐབས་ལ་ང་དང་ལེགས་པས་དེ་ཨེ་ཊི་ཨེམ་ལ་པེ་ཤ་གཏོང་ལུས་ཨ། པེ་ཤ་གཏོང་ཡ་ཡིན། ཨ་ནི་འདི་རྗེས་ལ་ཞོགས་ཇ་ཟ་ཡིན་པ། ཞོགས་ཇ་ཟ། ཨ་ནི་འདི་རྗེས་ལ་ད་རྒྱལ་ས་ཁོ་རང་ནང་ལ་ད་འཆམ་འཆམ་འགྲོ་ཡིན་པ། ད་མེན་འདི་ག་འདིར་ཤག་ད་འདི་ལ་རྙོག་དྲ་ཚ་ཤོས་འདི་སིམ་གྱི་རྙོག་འདིར་ཤག་པོ་རོབ་ལེམ་རེད་ཤག་སིམ་འདི་ས་ཆ་དྷ་རམ་ས་ལ་ད་ག་བ་ས་ཆ་ག་བ་ནས་སླེབས་ཡོད་ནམ་དེ་ཇམ་མུ་ནས་སླེབས་ཡོད་ན་སིམ་དེ་བརྙན་སྐོར་འདི་བྱེད་དགོས་འདུག་པོསྟ་པེཌ་ལ་བསྒྱུར་དགོས་འདུག་ཡང་མིན་ན་པོསྟ་པེཌ་གསར་པ་ཉོ་དགོས་འདུག་ཡ། པོསྟ་པེཌ་གསར་པ་ཉོ་བ་ཡིན་ན་སྒོར་མོ་2000་ལྷག་འགྲོ་འདུག་ར། དེ་གོང་ཆེན་པོ་འདུག་ཨ་ནི་འོ་དེ་གི་ངེད་ཀྱི་ད་ལྟ་སིམ་དེ་ང་རང་ཉི་མ་གང་སིམ་གཞན་པ་ཞུ་ཨེར་ཊེལ་གི་འོ་དེ་སིམ་དེ་ངེད་ཀྱི་པི་རི་པེཌ་ནས་པོསྟ་པེཌ་ལ་བསྒྱུར་ཡིན་པ། འོ་དེ་ལ་ཞེ་དྲག་འགྲོ་མ་སོང་། མིན་སྒོར་མོ་400་རེ་ཆ་བྱས་རེད་ཞུ། ཨ་ནི་འདི་པོསྟ་པེཌ་འདི་ཇམ་མུ་ལ་འགྲོ་གི་འདུག་ཡ། གཞན་པ་ནང་ནང་པི་རི་པེཌ་སིམ་འདི་ནེཊ་ཝོརཀ་འདི་དེ་ལ་ཇམ་མུ་ལ་སླེབས་འདུག་ཡ། འོ་དེ་དང་པོ་ལ་ངས་སུ་ཅིག་ལས་ཀ་གལ་ཆེན་པོ་མཐོང་སོང་། ཨ་ནི་ད་ཐ་ན་འདི་ཕར་འགྲོ་འདུག་ཡ། ཉི་མ་ཡར་འགྲོ་བསྡད་ཡིན། ཨོ་ཨ་ནི་འདི་ང་ཚོ་ཞོགས་ཇ་པ་རོན་ཊ་ཞིག་ང་ཡིན་པ། པ་རོན་ཊ་སྐམ་པོ་ཞིག་ང་ཡིན་མར། ཨ་ནི་འདི་ཅ་ན་ཆོ་ལེ་ལ་ཟ་ཞོ། ཨ་ཅག་སི་པན་ཇ། ཨ་ནི་འདི་ང་ཚོ་སྒུག་བསྡད་ཡོད་ད། ང་སྐུ་ངོ་ལ་ཅིག་གསུངས་ད་ད། ད་ངེད་ལ་འདི་ཞོགས་ཇ་ཅིག་ལྟར་ཞོགས་ཇ་ཚ་པོ་རེད་ཞིག་ཞིམ་པོ་ཅིག་ལྟར་ར། ཨ་ནི་འདི་ལ་ད་རུམ་འདི་དང་པོ་རུམ་འདི་གོ་ཞིག་ད། འདི་ལ་འདི་རུམ་ཁྱེད་ཅིག་ར་ཡ་ར་སོ་ཡ། འོ་དེ་རུམ་འདི་ལ་ཞེ་གི་རེད་ཅེག་ཨིན་བྱེད་བྱེད་པ། ཨ་ནི་འདི་ཚར་བ་ད་ཨ་ནི་ཇམ་མུ་སི་ཊི་འདི་ཨ་མ་ལི་ཛོ་སྟོན་འོ་འགྲོ་རེད། ང་ཚོ་ད་ཧ་བ་འགྲོ་ཡོད་ར། འོ་དེ་དེ་རིང་ང་ཚོ་གི་དེ་རིང་ང་ཚོ་གི་མཛད་རིམ་དེ་འདྲ་འགྲོ་ཞིག་རེད། ཨོ་ཀེ་ཨ་ནི་ལྟ་ཤོག་ད་ཅིག་ཅིག་ལྟ་ད་ཆོ་ལེ་བྲོ་བ་ཞིག་ལྟ་ད་ད་འདི། དེ་དེ་མར་འགྲོ་ད། མར་འགྲོ་ར། མར་ཞིམ་པོ་ཞིག་ཁོ་རང་ཡང་མར་ཞིམ་པོ་ཞིག་ད་ཆོ་ལེ་ཅིག་མོ་ར། ག་འདི་དོ། ཆོ་ལེ་ཞིམ་པོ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 ་ཨོ་ཞིམ་པོ་འདུག་ར། ཚྭ་དེ་ཉུང་ར་གི། ཚྭ་ཉུང་ར་དེ། ད་གི་ཨིན་དེ་རེད་དོ་ད། ཨིན་ཇི་ནེར་ལ་གལ་སྲིད་ཁང་པ་སྟོན་ན་ར་ད། ག་རེ། ཁང་པ་གཅིག་ཚང་མི་འདུག་ལབ་ད་འོ་འདི་རུ་རེད་ཤག་མ་བྱན་ཡོད་གཅིག་ཁ་ལག་གཅིག་ཚང་མི་འདུག་ལབ་འདུག་ད་ལབ་ཤག་ཡ་ཡ་ནི་རྣམ་པ་ཚོ་ང་ཚོ་ཁ་ལག་ཟ་ཤོག་ར། ད་ང་ཚོ་འགྲོ་ས་ས་ཆ་འདི་བ་གི་བ་ཧུ་གར་ཌེན་ལབ་དེ་འགྲོ་རེད། ལེགས་པའི་ཁོ་འདི་ཉིད་འགྲོ་ས་རེད་ར། ལེགས་པའི། འདི་བ་གི་བ་ཧུ་གར་ཌེན་ནང་ག་འདི་རུ་འབྱོར་ད་སྙིང་རྗེ་རེད། གར་ཌེན་འགྲོ་བྱས་ནི་ས་ཆ་བ་སྙིང་རྗེ་མོ་འདི་ཇམ་མུ་རྒྱལ་ས་འདི་ཐུང་ཀུ་རེད་ད་མང་ཆེ། སྒང་ནས་རི་རྡོག་རྡོག་སྒང་ལ་ར། ཨ་ནི་ད་ལྟ་རང་གི་གི་ལིང་ལས་བཟོ་དེ་ག་རེ་ཕེ་རང་ཡོད་རེད། གི་ལིང་དེ་ང་ཚོ་ཕལ་ཆེར་འདི་ཞིག་འོར་འདུག་ང་ཚོ་མར་ཡོང་འོ་ཁྱི་ས། ལ་ལ་ཡ་ཡ། ད་ལྟ་འོ་དེ། ཕ་ལའི་ཨོ་ཝར་དེ་མཐོང་བ་ད་ཕ་ལའི་ཨོ་ཝར། མ་ཕར་འགྲོ་རེད་ཡ་ཧན་ཕར་འགྲོ་རེད། ཡར་འགྲོ་རེད། ཨ་ལ་བྷས་ཕི་དེ་རེད་ཨ་ལ་ཏང་། ཨོ་ཁེ། ཇམ་མུ་སི་ཊི་ཧོ་ལོ་ན། ན་གནམ་གཤིས་བསིལ་པོ་འདུག་ཡོ། ད་ཉིན་གུང་ཧ་དེ་ཧོང་མ་སེ་ཉིན་གུང་རྒྱབ་ཡོད་ལ། ན་འདི་འགྲིག་ཤག་བྷས་རག་སོང་བྷས་རག་སོང་། ལས་ཀི་ལོ་8་རེད། ཀི་ལོ་8་མིན་ལ་ཀི་ལོ་8་རེད། भाई, वजन का कितना है? हाँ? 5 रुपये, 5 रुपये। ཡ་ང་ཀི་ལོ་8། ད་ང་ཀི་ལོ་8་ན། बैग भी पीछे है ना। 64, 64। हाँ? 64, 64। 64? हाँ। ཀི་ལོ་64། ཅི་ཕར་ཀི་ལོ་ཡ། མ་ང་62་ཡིན་པ། ཨོ་ད་ང་ཚོ་ཕའི་ནལ་ལི་བ་གི་བ་ཧུ་གར་ཌེན་གི་ཊི་ཀེ་ཊི་ཀའུན་ཊར་སླེབས་སོང་ར། ཨ་ནི་ཊི་ཀེ་ཊི་དེ་མི་རྒན་པ་ལ་སྒོར་མོ་30་བྱས། ཨ་ནི་སྤུ་གུ་ལ་སྒོར་མོ་15་རེད་ཤག་ཨ་ནི་གར་ཌེན་དེ་དངོས་གནས་ར་ཧང་སང་བའི་རྒྱ་ཆེན་པོ་བྱས། ཨ་ནི་ནང་ལོགས་ལ་ཁ་ལོ་ར་ཅིག་སྤུ་གུ་དང་འབྲེལ་བའི་རྒྱུ་ལུས་རྩལ་རྩེད་མོ་རྩེ་ཡ་མང་པོ་མཐོང་སོང་ར། ཨ་ནི་དེ་ནང་མི་མཉམ་འགྲོ་ན་དཔེ་སེམས་པ་གུ་ཡངས་ཆགས་ཡ་རེད་ཤག་དངོས་གནས་ཆེན་པོ་དཔེ་འདུག་ये पर जाएंगे इधर फोटोग्राफर। भाई, फोटो का कितना लेते हैं? 100 रुपीज़ सर। कितना कॉपी? ये इतना बड़ा साइज होता है हमारे पास। अच्छा, वाले में पढ़ दिया एकदम। ये साइज। फोटो तो बहुत बढ़िया है। ये देखो ना, पूरा गार्डन का व्यू आता है। ये मेमोरी कार्ड में भी अपलोड हो जाता है? हाँ, मेमोरी कार्ड में भी दे देते हैं। 100 में कितना कॉपी आता है? 100 में one shot, A4 size. अच्छा, one shot. Phone में लेना उसका 20 रुपीज़। अच्छा। One click. Phone में20 रुपीज़। ཨ་ནི་ད་འདི་ཇམ་མུ་གི་ཁོ་རང་གི་སའིཊ་སིང་ཅིག་རེད་ཟེར། ཨ་ནི་དེ་བཱ་གི་བཱ་ཧུ་གྷར་ཌེན་ལབ་དེ་ཡོད། ཨ་ནི་དེ་ཇམ་མུ་ནས་ཞེ་དྲག་གི་ཐག་རིང་པོ་མི་འདུག་སྐར་མ་བཞི། སྐར་མ་25་འགྲོ་ལམ་ཁ་འགྲོ་རེད་ཤག་བྷས་ནང་ཡོད། ད་ངས་མི་ནི་བྷས་ཅིག་བཏོན་ས། མི་ནི་བྷས་དེ་འདི་མ་རེད་ཤག་འདི་ནས་ཤི་ནས་མི་རེ་རེ་སྒོར་མོ་25་25་རེད་འདུག་ཡ། དེ་བ་འདུག་འདི་ནས་ཊི་ཀེ་ཊི་ཡང་ལོགས་ཀ་བཏོན་ཡ་རེད་འདུག་ཨ་ནི་ག་བ་ཀུན་དགའ་ར། ད་ང་ཚོ་ད་གིན་ངས་ལབ་པ་ནང་བཞིན་རེད། ད་ང་ཚོ་ཨེ་ཁོ་རམ་ནས་འགྲོ་ཡ་རེད། ཨེ་ཁོ་རམ་ནས་ད་མེན་ཁ་ར་ཉ་རུ་རིགས་ལྟ་ཡ་རེད་དོ། ཤིང་སྒོ་རེད་དོ། ཉ་སྣ་ཁ་འགྲམ་ན་འུ་དོ། འོ་དེ་རེད་ཤག་ད་ཉ་ལྟ་ཡ་ལ་འདིར་ཤག་དངོས་གནས་བྱས་ན་ཊི་ཀེ་ཊི་འདི་འདིར་ཤག་སྒོར་མོ་30་མི་རེ་རེ་ལ་ཊི་ཀེ་ཊི་གཏོང་འདུག་མི་རྒན་པ་ལ་རེད་ད། བུ་ཆུང་བ་ལ་སྒོར་མོ་10་རེད་ཤག་ར། ཨ་ནི་མོ་བཱལ་ནས་ཝི་ཌི་ཡོ་འགྲོ་ན་འདི་རྒྱག་ཡ་ཡིན་ན། འདི་ལ་ཡང་ཊི་ཀེ་ཊི་ལོགས་ཀ་གཏོང་འདུག་ཡོད་དེ། སྒོར་མོ་25་ཊི་ཀེ་ཊི་གཏོང་འདུག་ད་ང་ཚོ་ད་ལྟ་ཊི་ཀེ་ཊི་ལོགས་ཀ་གཏོང་ཁེ་སོ་ཡ། ཁྱོན་བསྡོམས་ཡ་ད་སྒོར་མོ། མི་གཅིག་གིས་སྒོར་མོ་55་འགྲོ་ས། ར་སྒོར་མོ་55་ར། ད་འདི་སྒང་འདི་འདི་འདུག་འདི་སྒང་འདི་འདིར་ཁ་ཆེ་ཁོ་རང་ཚོ་གི་མཁར་ལི་འདུག་རྒྱལ་པོ་འདི་ཚོ་རྒྱལ་པོ་རྙིང་པ་རྙིང་པ་རྒྱལ་པོ་བསྡད་ས་འདི་འདི་རེད་ཤག་ཡོ། མཁར་ལི་འདུག་ཨ་ནི་ད་ལྟ་ང་ཚོ་འགྲོ་ས་འདི་ཨེ་ཁོ་རམ་འགྲོ་ཡ་རེད་ཡོ། ཨེ་ཁོ་རམ་གཏོང་ནོ་ཟིང་སོགས་ཞུ་ཡོད་ས་རེད་ཡོ། ཨ་འདི། ཉ་ཆེན་པོ་ཞིག་རེད། ཉ་ཆེན་པོ་ཞིག་འདུག་གནམ་གཤིས་ཚ་བོ་ཚོ་དེ་འདྲ་ལ་ཡོད་ནོ། དཀའ་ལས་ཞེ་པོ་རྒྱག་གི་འདུག་ཝི་ལོག་ལ། ང་ན་ཧོ་ར། ཝི་ཌི་ཡོ་བཟོ་ཡ་ལས་ཤི་ཏོ། ཝི་ཌི་ཡོ་བཟོ་ཡ་ལ་ལྷག་ཡོད། ཀེམ་ར་ལ་མང་པོ་འདི་ཁོ་དོམ་དེ་ར་སོ་སོ་ཨིན་ཇོའི་བྱེད་ཡ་ཞེ་དྲག་རིང་འདུག་ཡོད། ཨ་ལས། ཨེ་ནི་ད་སབ་སི་ཀ་རའི་བར་གྱི་འདི་ནུ་ད་སྐྱོང་བ་ལ་ད་མ་རེད། རེད་ད་ཡི་ད། གསར་པ་ཅིག་སླེབས་ནི་ད། ཁ་ཆེ་ནི་དེ་ལ་ག་འདི་རེད། ཁ་ཡོད་ཆེན་པོ་འདུག་ཀུན་ཅི་ཡོད་སོང་ད་ད་ཁ། རྒྱལ་བ་རིན་པོ། ད་ལས་འགྲོ་ཤོག་ད། ओ भैया, कैसा रहा? बढ़िया। How is the experience? बहुत बढ़िया। क्या क्या है? सिर्फ मछली है या नहीं। दूसरा एक्वाटिक एनिमल्स है? सब कुछ है, सब कुछ मछली है, खाने वाली नहीं है, खाने वाली। अच्छा, ठीक है, thank you. འོ་དེ་གི་རེད་ཤག་པི་ར་ན་3D་ལས་བྱོས་དེ་མོ། འོ་དེ་ཉ་དེ་རེད་ཤག་དེ། ང་དེ་ལ་ནང་འགྲམ་ན་ངུ་འདུག་དེ་ཉ། འོ་དེ་འགྲོ་ས་དེ་དེ། འོ་རོ་པའི་མཐོང་གི་འདུག་ད་ང་ཚོ་ད་ངས་འདི་མ་ཞིག་ནས་དེ་ཐག་ཉེ་བོ་རེད་ཤག་ཕལ་ཆེར་སྐར་མ་10་ལྷག་མ་འགྲོ་རེད་ཤག་གྷར་ཌེན་འདུག་བཱ་གི་བཱ་ཧུ་གྷར་ཌེན་འདི། ད་རོ་པའི་འདི་མ་ཡར་འགྲོ་རེད་ཤག་ནི། སྒང་ལ་ལྟ་ན་ཧ་གོ་རེད་ཡ། སྒང་ནས་ཡ་གོང་ཚད་ག་ཚོད་ག་ཚོད་མིན། ཐག་ཉེ་ལོས་ག་ཚོད་ག་ཚོད་མིན་ཧ་གོ་རེད། ཡ་ཡ། དེ་ད་འགོ་འཛུགས་འགོ་ཚུགས་ཏེ། Welcome to Bahu Station, Jammu Ropeway ལབ་ཤག་ལེགས་པས། ད་ཁྱེད་རང་གི་ཚོར་བ་ཧ་འདྲ་རེད་ཐོག་ད་དེ། ད་ཚོར་བ་སྐྱིད་པོ་འདུག་ག་ཅི་ན་ནར་ད། ང་བསྟན་འཛིན་དཔལ་ལྡན་ཚ་ཆུང་ཆུང་བ་དུ་མ་འགྲོ་གི་མེད་ཨ། སྐྱུར་མོ་འགྲོ་ཡ་ར་མ་སོང་། ང་དམ་ས་ལ་ག་ཅི་དེ་འགྲོ་ངེས་ཁ་འགྲོ་ངེས་ད་འགྲོ་ས་ར་ཡིན་ནའི། གོང་ཆེ་ཆེ་རེད། གོང་ཆེ་ར་ཡིན་ནའི་ཅེ་འགྲོ་མེད་ཨ། རེད་རེད། ཨོ་གྲོགས་པོ་རྣམ་པ་ཚོ། ད་ང་ཚོ་ཕའི་ནལ་ལི་ཇམ་མུ་གི་རོབ་ཝེ་ཡོད་ས་དེ་སླེབས་སོང་ར། ཨ་ནི་ཊི་ཀེ་ཊི་དེའི་གོང་ཚད་དེ་སྐོར་ལ་རོབ་ཙམ་སྐད་བཤད་པ་ཡིན་ན། ཊི་ཀེ་ཊི་དེ་འདྲ་རེད་ཤག་བ་ཧུ་ཊུ་པིར་ཁོ་ལ་དེ་སྒོར་མོ་500་རེད་ཤག་པིར་ཁོ་ལ་དེ་འདིར་ཤག་རྒྱ་གར་ལྷ་དབང་ཕྱུག་གི་ལྷ་ཁང་ཅིག་རེད་ཤག་ཡོད། ཧིན་དུ་གི་ལྷ་ཁང་རེད་ཤག་ད་ལྟ་གནས་སྐབས་ནང་ལ་འདི་གི་གླིང་དེ་འགྲོ་མི་འདུག་ཨ་ནི་ང་ཚོ་ད་ལྟ་འགྲོ་ས་དེ་འདིར་ཤག་བ་ཧུ་ཊུ་མ་ཧཱ་མ་ཡ་ལ་དེ་ཡོད། འོ་དེ་གི་ཚེ་ཕར་གཅིག་པོ་འགྲོ་ཡིན་ན་སྒོར་མོ་150་རེད་ཤག་ནི་ཡ་ཤོ་མ་ཤོ་གཉིས་ཆ་འགྲོ་ཡིན་ན་འོ་དེ་ལ་སྒོར་མོ་250་རེད་ཤག་ཡོད། ད་ང་ཚོ་ད་ནི་བ་ཧུ་ཊུ་མ་ཧཱ་མ་ཡ་ལ་དེ་རྒྱ་གར་ལྷ་ཁང་ཞིག་འདུག་འོ་དེར་འགྲོ་ཡིན་པ། ཡ་ཤོ། ཨོ། ཡ་ད་དེ། ད་དེ་ག་རེ་གི་ཧུན་ཏུ་སོང་། སྒོ་རྒྱག་མ་སོང་། སྒོ་རྒྱག་ཡོད་ཀྱི་ར། སྒོ་རྒྱག་ཡོད་ཀྱི་ར། དེ་གི་སྒོ་མ་རྒྱག་ན་གི་ང་གཉིས་རྩ་ན་ལས་བྱུང་། ད་དེ་ཡེ་འོ་ནི་སྒོ། སྒོ་རྒྱག་ཡོད་ཀྱི་ར། བས་སྒོ་རྒྱག་མོ། ཨ་ལེ་སྒོ་རྒྱག་ཡོད་ལས། སྒོ་གཅིག་སུས་ད་དེ། ཁ་ཕེ་ཤ་ཤ། དེ་ལས་འདུག་ཤེ་གོ་ཡ། ཤེ་གོ་དེ་ཆེ་ག་ཏག་ཏག་འོ་ར་གཏོང་སེ་སེ་རེད་ཤག་ཨ་ནི་ལེགས་པས་ད། ད་ཁྱེད་རང་གི་ཚོར་བ་འདི་རུ་ད་དེ་རིང་། ད་ཚོར་བ། བཏང་སྙོམས་རུ་དེ། ཚོར་བ་བཏང་སྙོམས་རུ་ཞིག་ད་མི་འདི་ད་དེ་ཡང་ཚ་དང་པོ་དེ་འགྲོ་སྐོར་ད་ངས་རེད་རེད། དུས་རུང་ངོ་ཞིག་ད་ཞེད་སྣང་འདི་སླེབས་འདི་མ་གཡང་རུ་ཡིན་ས་དང་པོ། གཡང་རུ་ཞིག་ད་མ་མ་ཚང་འགྲིག་ས། དེ་ཞེ་པ། དེ་རླུང་འགྲོ་ས་འདུག་དེ་གླིང་ཡག་པོ་འདུག་ཡ་དེ། དེ་ལས་རླུང་འགྲོ་ས་ཆེ། ཨོ་ཁེ་གྲོགས་པོ་རོགས་མོ་ཚོ། ད་ང་ཚོ་ད་ལྟ་དེ་ག་རེ། དེ་ལེན་པ་ཁ་ལོ། དགེ་གླིང་ནས་དེ་ཡར་ལེན་པ། དེ་ལ་རྒྱ་གར་ལྷ་ཁང་ཞིག་སྡོད་འདུག་ར། ཡིན་དེ་ལ་མི་འགྲོ་མཁན་ཞེ་དྲག་མི་འདུག་ཡ། དེ་ཁུ་སིམ་པོ་བྱས། འདི་ག་ལ་དཔེ་སྤྲེའུ་མང་པོ་བཞུགས་འདུག་ཡ། པ་ར་ནི་ཡ། ད་ནི་འགྲོ་འགྲོ་བཞིན་པ། དམིགས་བསལ་མི་འདུག་འདི་ག་དམིགས་བསལ་མི་འདུག་ཡ། འོ་དེ་གི་ད་འགྲོ་ཡ་དེ་ཉོབ་སོང་ཡ། ཨ་ནི་ང་ཚོ་ཐ་ན་དེ་མར་རང་ཚོ་འགྲོ་བཞིན་པ། མར་རང་ཚོ་འགྲོ་བཞིན། ཨ་ནི་དེ་རུམ་ན་དེ་གཟུགས་པོ་བཀྲུས་དེ་ཡིན། ག་ལ་ན་དེ་ཚ་བ་ཞུ་ད། གཟུགས་པོ་བཀྲུས། ཨ་ནི་དེ་ཅི་ལ་ག་བ་འཁྱག་པོ་མེད། རྣམ་གླིང་ཚོ་སྟོན་གི་དེ་བྱེད་གོ། ཨོ་ཁེ། ཨོ་ཁེ། ད་ང་ཚོ་མར་ཀེཊ་ད་འཁྱམས་བསྡད་ཡོད། ད་འདི་མར་ཀེཊ་འདི་ར་གུ་ནཱཐ་མན་དིར་གྱི་མར་ཀེཊ་འགྲམ་ལ་རེད་ཤག་མར་ཀེཊ་དཔེ་ཆེན་པོ་རེད་ཤག་ག་ལི་དཔེ་ཆེན་པོ་རེད་ཤག་དེ་པར་ད་འདྲ་མི་འདྲ་འདུག་ད་ཀ་ཤི་མིར་ཁོ་རང་གི་ཁ་ལག་ཟ་ཡ་འདྲ་མི་འདྲ་མང་པོ་འདུག་ཤ་རིགས་འདུག་དེ་ཉ་ཤ་དང་འདྲ་མི་འདྲ་མང་པོ་འདུག་དེ་ཅི་ཀིན་ཀྲ་ཀྱོ་འགྲོ་དང་མ་ཊན་འགྲོ་ཤ་འགྲོ་ཡོད་ས་དེ། ཨ་འདི། सूजी, सूजी हलवा है। कितने का प्लेट है? ये 20 रुपए का। 20 रुपए का प्लेट है। 20 रुपए का। अच्छा। हलवा དེ་མ་ཟ་ནི། སུ་ཇི་ཧལ་ཝ་དེ་མ་ཟ་ནི། ཡིན་ཧང་སང་འགྱུར་མོ་འགྲོ་སི་ཡ། अस्सलाम वालेकुम चाचा। རང་ཟ་རེད། རང་ཟ་མེད། ད་ཡ་ཤ་ར་ད་མིག་ལྟར་ཤ་རང་སྟེར་དུས་ཟེར་ད། ཨོ་ཁེ། སུ་ཇི་ཧལ་ཝ་དེ་འགྱུར་མོ་ཅིག་མཐོང་སོང་ཡ། ད་ཧི་མ་ཅལ་དང་དྷ་རམ་ས་ལ་དང་བཅས་རག་གི་འདུག་ཡ། རང་བས་ནས་མང་ཆེ་ཨོ་ཌར་བཏང་ཡ་རེད་ཞུ་ཡ། འོ་དེ་ད་དེ་རིང་ད་འོ་ནས་ཟ་ས་ཡིན་པ་དེ། པི་ལེཊ་ལ་སྒོར་མོ་20་རེད་ཞུ་ཡ། ད་འགྲིག་འདུག་གེམ་ན་པི་ལེཊ་ལ་མ་རེད། ཨོ་ཁེ་ནི། ས་ཏོ་ས་ཏོ་ལེས་ཏེ་སུ་ཇི་ཧལ་ཝ་དེ་ད། ཀ་ཇུ་བླུགས་ཤག་དེ་བླ། རྒུན་འབྲུམ་དེ། རྒུན་འབྲུམ་བླུགས་ཤག་དེ། ཨོ་ཁེ། ཅིག་ལྟ་དགོས་ར། ཨོ་ཁེ། ད་ང་ཚོ་འདི་ཁ་ལོ་རེད། སུ་ཇི་ཧལ་ཝ་ཟ་ཟ་ཟིན་པ། ཨ་འདི། འདི་ཡིན་ཡུལ་དུ་མང་ཆེ་ཁ་ཆེ་གི་ཁ་ལག་རྐྱང་རྐྱང་རེད་ཞུ། ཁ་ཆེ་ཟ་ཁང་རྐྱང་རྐྱང་རེད་ཞུ་འདི། ཇ་འདི་ཚོ་མང་ཆེ་འདིར་ཇ་བོད་ཇ་ཏབ་རེད་ཞུ། ཨ་འདི། ཁོ་ཚོ་གི་ཟ་ཡ་འདྲ་མི་འདྲ་མང་པོ་འདུག་बन। ये बन है? कुलचा है। कुलचा है? ये? ये भी। खसखस वाला कुलचा है। कुलचा है? हाँ, ये इसका टेस्ट कैसा है? मीठा है, नमकीन है? नमकीन, सारे नमकीन। नमकीन, नमकीन होता है। बहुत अच्छा। बहुत अच्छा है। ये मैं पहली बार देख रहा हूँ ना, ये सब। आप कहाँ से हो? हम तो धर्मशाला से, हिमाचल प्रदेश से। हिमाचल प्रदेश। दादी, ये कश्मीर का स्पेशल लग रहा है। हाँ। ཨོ་ཁེ། ད་ངེད་ཀྱི་ད་དེ་རིང་བརྙན་ཐུང་འདི་ང་ད་རང་ང་མཚམས་བཞག་ར། ད་ཉི་མ་གཉིས་པ་འདི་ཨ་ནི་སང་ཉིན་ང་ས་ཆ་གསར་པ་ཅིག་ཐོན་འགྲོ་གི་ཡོད། ས་ཆ་གསར་པ་ཅིག་ཐོན་ཡིན། ཨ་ནི་སང་ཉིན་ཉི་མ་འདི་ཧ་གོ་རེད་ན་མ་ཚོ། ད་ད་རང་ང་བརྙན་ཐུང་འདི་རིང་པོ་ཆགས་སོང་ཡོད། ད་དེ་འཁྱམ་ན་འཁྱམ་འཁྱམ་ཚོད་མི་འདུག་ཡོད། མང་པོ་མང་པོ་འཁྱམ་མི་འདུག་ཨ་ནི་ད་རང་མཚམས་བཞག་ཡིན། ཨོ་ཁེ། ཨ་ནི་སང་ཉིན་ཉི་མ་འདིར་མཇལ་ཡོང་། जो कश्मीरी देगा, आप ही वही देना। आपसे थोड़ी कोई गलत करेगा। 20 रुपए से कौन सा बड़ा आदमी बनूंगा? बाप रे। ओ बाप रे, ओ बाप रे, ओ। Sunny Deol དང་ཌིམ་པལ་ཀ་པ་ཌི་ཡ། ཨེག་ཛེག་དེ་ནང་སྟོ་དེ་ལ་ཤུ་རེད་ཟེར་ཁ་ལོ། ཤུ་ཊིང་ཤུ་རེད་ཟེར། ད་ཁོ་པར་ཊའིམ་ཇོབ་བྱས་རེད་ཡ། ཨོང་སོ་སོང་རེད་ཡ། ཡ་མོ། 100 रुपये।